བློ་དགའ་རང་བཙན་གྱི་འདས་མཆོད་ཉི་མ་དེ་བ་ལ་ཡིན་པ་ཡིན་ན། ཨ་རིའི་སྤྱི་འཐུས་རྣམ་པ་མཇལ་ཕེབས་འདུག་དེའི་ནང་ལོགས་ཀྱི་གུ་རུ་སྐལ་བཟང་ཕུན་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་གཏམ་བཤད་ཡག་པོ་ཞིག་ཅིག་གནང་སོང་། ཡིན་པ་ཡིན་ནའང་ཚེ་བརྟན་ཕུན་ཚོགས་ཀྱི་རྩ་བ་ནས་ཀྱི་སྐད་ཆ་ཚིག་གཅིག་ཡང་མ་བཤད་པ་ཡིན་ཀྱི། ད་ག་སེ་ཡར་ལངས་ནས་ཀྱི་བསྡད་སོང་། བསྡད་པ་དེ་ད་ག་སེ་བསྡད་པ་རྩ་བ་ཡིན་གྱི་རེད་མི་འདུག་ཁོ་རང་གི་སྐད་ཆ་མི་བཤད་དགོས་པ་དེ་ཁོ་རང་གི་འོས་བསྡུ་སྐབས་དུ་ལ་ཡིན་པ་ཡིན་ན་ཁོ་རང་གི་ཁས་ལེན་བྱས་པ་གི་དམ་བཅའ་དང་འབྲེལ་བ་འདུག་འོས་བསྡུ་སྐབས་དུ་ལ་ཡིན་པ་ཡིན་ན་ཁོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། རྒྱ་ནག་ལ་གནོད་པ་གི་སྐད་ཆ་བཤད་ཀྱི་མེད། རྒྱ་ནག་ཁོང་ཁྲོ་ལངས་ཤེས་གི་སྐད་ཆ་བཤད་ཀྱི་མེད་ཟེར་གི་ཁོ་རང་གི་ཁས་ལེན་བྱས་བཞག་ཁས་ལེན་དེ་ལག་ལེན་བསྟར་ནས་གི་ཁོ་རང་གི་ཡིན་པ་ཡིན་ན། ཁ་རྩང་བློ་དགའ་རང་བཙན་གྱི་འདས་མཆོད་སྐབས་དུ་ལ་ཡིན་པ་ཡིན་ན་ཁོ་རང་གི་བཀའ་མོལ་ཚིག་གཅིག་གསུངས་མི་འདུག་བ། མི་གསུང་དགོས་ཡག་གི་གནད་འགག་གཙོ་བོ་དེ་དེ་རེད་ཤག་དེ་མ་གཞི་གཞན་པ་བཀག་དགོས་ཀྱི་མི་འདུག་ད་ངོ་རྒོལ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་ཀྱིས་ད་ལྟ་ཐབས་ལམ་ཞུ་གཏུག་དང་ངོ་རྒོལ་དེ་ཚོ་ཚང་མ་གནད་འགག་འདྲ་པོ་ཅིག་ཡིན་པ་གཟིགས་ཀྱི་ཡོད་ན་མེད་ན། ད་འདི་ངོ་རྒོལ་ཞུ་དུས་ད་ང་ཚོ་ལས་འགུལ་སྤེལ་སྟངས་འདི་འདྲ་མིན་སྣ་ཚོགས་ཡོང་གི་རེད་བ་ལ། མི་མང་གི་ཐོག་ནས་གཞུང་འབྲེལ་མ་ཡིན་པ་དེ་ཚོའི་གི་ཐོག་ནས་ད་རྒྱ་ནག་གཞུང་ལ་ག་རེ་ཞུ་དགོས་རེད། ཚིག་རྩུབ་དང་དེ་འདྲས་གི་ཅིག་ག་རེ་ཞུ་དགོས་རེད། དྲག་པོའི་གི་ངོ་རྒོལ་དང་དེ་འདྲས་མེད་པའི་ཐོག་ནས། བོད་པ་གི་འདས་པ་གི་ལོ་40་50་རིང་ལ་རྒྱ་ནག་གཞུང་ལ་དྲག་པོ་གི་ངོ་རྒོལ་བྱེད་མྱོང་ཁོ་རང་ཡོད་མ་རེད་བ། ཁོ་རང་གི་དྲག་པོ་ངོ་རྒོལ་བྱེད་ཡ་ཡོད་མ་རེད། དེ་འདྲ་སྐད་ཆ་བཤད་གི་འདུག་ག་རེ་ཟེར་གི་ཡོད་རེད། ཁོ་རང་གི་དྲག་པོ་ཟེར་ཡ་དེ་རྒྱ་ནག་ལ་ཁོང་ཁྲོ་ལངས་ཤེས་གི་སྐད་ཆ་བཤད་ཉན་གི་མ་རེད་ཟེར་གི་འདུག་ད་དཔང་རྟགས་འདི་རེད། ཞི་བའི་ཐོག་ནས་མ་གཏོགས་དྲག་པོ་གི་ཐོག་ནས་ད་ཡོད་མ་རེད་བ། ད་ཅིག་དེ་ཅིག་དྲག་པོ་གསུང་དུས་ཡ་ག་འདྲ་འདྲ་བོ་གསུང་གི་ཡོད་ན། ད་ང་ཚོས་ཀྱི་ཅིག་ག་རེ་ཞུ་དགོས་རེད། རྒྱ་ནག་གི་དཔོན་རིགས་སླེབས་ནའི་རེད། རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡིན་ན་རེད། སྐབས་རེ་སྐབས་རེ་ང་ཚོ་རྒྱ་གར་ནང་ལོགས་ལ་དཀའ་ངལ་རང་བཞིན་གྱི་འཕྲད་བསྡད་ཀྱི་ཡོད་རེད། ཁོ་ཁ་ཐུག་ཁ་ཐུག་ལ་ཚོར་བ་དེ་འདྲ་སླེབས་ཡོང་དུས་ཨ་ནི་ཚིག་རྩུབ་ཤོར་ཡ་དང་ཅིག་རྒྱལ་དར་མེ་སྲེག་བཏང་ཡ་དང་དེའི་རིགས་དེ་ཚོ་ད་བྱས་པ་ཡིན་ན་ཐད་ཀར་རྒྱ་ནག་གི་ཅིག་མི་མང་གི་སེམས་ལ་ཕོག་ཐུག་འགྲོ་བ་ཡིན་ན་ད་འདི་ང་ཚོ་དོན་དག་སྒྲུབ་ཡ་གི་ཐོག་ལ་ག་རེ་ཞུ་དགོས་རེད། འགོག་རྐྱེན་དང་ཕན་ཐོགས་ཡོང་གི་མེད་བསྡད་པ་ཅིག་དེའི་རིགས་མ་བྱུང་བ་ཡིན་ན། ཚེ་བརྟན་ཕུན་ཚོགས་ཀྱིས་རྒྱ་མི་ལ་ཚིག་རྩུབ་བྱས་པ་དང་རྒྱ་མི་ཡི་ཁོང་ཁྲོ་སློང་བ། རྒྱ་མི་ཡི་དར་ཆ་མེ་སྲེག་བཏང་པ་ཡིན་ན་དྲག་པོ་རེད་ཟེར་གྱི་འདུག་བ། དེ་འདྲ་གི་དྲག་པོ་ཅིག་འཛམ་བུ་གླིང་གི་ཁྲིམས་ལུགས་ག་བ་ཡོད་རེད། ངོ་རྒོལ་བྱས་པ་ཡིན་ན་ངོ་རྒོལ་བྱེད་ས་དེ་ཡིན་པ་ཡིན་ན་དགའ་གི་མ་རེད་བ། རྩ་བ་ནས་དགའ་གི་མ་རེད་བ། ད་ཁོ་རང་སྐད་ཆ་བཤད་པ་ཡིན་ན་རྡོག་རྡོག་ངོ་རྒོལ་བྱེད་ཡ་ཡོད་མ་རེད་ཟེར་གྱི་འདུག་བ། རྒྱ་ནག་ལ་ཁོང་ཁྲོ་སློང་ཉན་གི་ཡོད་མ་རེད། རྒྱ་མི་ལ་ཁོང་ཁྲོ་སློང་ཉན་གི་ཡོད་མ་རེད་ཟེར་གི་འདུག་ཁོང་ཁྲོ་སློང་མ་ཉན་པ་ཡིན་ན་ངོ་རྒོལ་རྩ་བ་ནས་གི་བྱེད་ཉན་གི་མ་རེད་བ། ཞི་བ་གི་ངོ་རྒོལ་ག་རེ་ཡིན་ན་ཡང་ད་སྐུ་ཅི་སྐུ་ཅི་སྤྲེལ་རུ་ནོར་ནས་གི་སྐྱབས་འཇུག་བྱེད་དགོས་རེད་བ། སྐྱབས་འཇུག་བྱེད་པ་ཡིན་ན་ཡང་དེ་ནས་མི་དེ་ཚོ་སུན་པོ་བཟོ་ཡ་དང་སུན་པོ་བཟོ་ནས་གི་གཞུག་ལ་ཁོང་ཁྲོ་ལངས་ཡ་ཡོད་རེད། ད་རྡོག་རྡོག་ཀ་སྐུ་ཅི་མ་ལབ་ནས་གི་བསྡད་ཡ་རེད་འདུག་བ། དེ་འདྲ་གི་རང་སུ་ར་ཅི་ཡོད་མ་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་རྒྱ་ནག་ལ་བརྡ་ལན་སྤྲད་ཡ་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། ཏོང་ཡུས་གི་ཁོ་རང་གི་སྐད་འབོད་བྱེད་འདོད་མེད་པ་ཡིན་ན་ག་རེ་བྱས་ནས་གི་སྐད་འབོད་བྱེད་ག་ཡོང་གི་ཡོད་རེད། ག་རེ་བྱས་ནས་གི་བློ་དགའ་རང་བཙན་གི་འདས་མཆོད་ལ་ཁོ་རང་ཕེབས་ཡོད་རེད་ཟེར་ནས་གི་སྐད་ཆ་དྲིས་པ་ཡིན་ན་ཁོ་རང་དེ་བ་ལ་ཕེབས་དགོས་པ་དེ་ཅི་དང་ཕྱོགས་གཅིག་ནས་གི་མི་མང་གི་གནོན་ཤུགས་ཡོད་པ་དང་ཕྱོགས་གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ཨ་རིའི་དཔོན་པོ་ཡིན་དང་འདྲ་གི་འདུག་དེ་ཚོ་ལ་བསྟན་དགོས་རེད་བ། ང་དེ་བ་ལ་ཕྱིན་ཡོད་ཟེར་ཡ་དེ་འདྲ་ཁོ་རང་གི་བསྟན་དགོས་ཡོད་རེད། སེམས་པ་དེ་རྒྱ་ནག་ཡིན་པ་ཡིན་ནའང་ཕར་བསྟན་དགོས་རེད། ང་དེ་བ་ལ་ཕྱིན་པ་ཡིན། ཕྱིན་པ་ཡིན་ན་ཡང་ངས་རྩ་བ་ནས་གི་སྐད་ཆ་རྩ་བ་ནས་གི་བཤད་མེད། ད་ཁྱེད་རང་ཚོ་ལ་གནོད་པ་གི་སྐད་ཆ་ཚིག་གཅིག་ཡང་བཤད་མེད་ཟེར་ཡ་དེའི་བརྡ་ལན་བསྟན་ཡ་ཆེད་དུ་ཁོ་རང་གི་དེ་འདྲ་ལག་ལེན་བསྟར་གི་ཡོད་རེད། རྒྱུ་མཚན་གཞན་པ་ཅིག་ག་རེ་ཡོད་རེད་ཟེར་བ་ན། བློ་དགའ་རང་བཙན་སྐུ་འཚོ་བཞུགས་སྐབས་སུ་ཡིན་པ་ན་ཚེ་བརྟན་ཕུན་ཚོགས་ཁོ་རང་ཡིན་པ་ན་ཁ་གཏད་བཅག་མཁན་ཡོད་ན་མེད་ན་དྲིས་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་སྐུ་གྲོངས་ནས་གཞུག་ལ་ད་སྐད་ཆ་ཅིག་བཤད་སྟངས་འདྲ་བོ་མ་ཤེས་ནས་གི་ལྷག་བསྡད་ཡོད་རེད། ཡིན་པ་ཡིན་ནའང་རྒྱུ་མཚན་ཨང་དང་པོ་དེ་རྒྱ་ནག་ལ་ཁོང་ཁྲོ་མི་སློང་བའི་ཆེད་དུ་རེད་ཁོ་རང་གི། དེ་ཙམ་དུ་མ་ཟད་བོད་པ་འདི་ཚོ་སྐད་འབོད་གི་ཕྱིན་འདུག་བ། སྐད་འབོད་ཕྱིན་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་སྤྲུལ་སྐལ་བཟང་ཕུན་ཚོགས་དང་དེ་ནས་ཚེ་བརྟན་ཕུན་ཚོགས་གཉིས་ཆ་གི་སྐད་འབོད་ཡག་པོ་བྱ་གི་མི་འདུག་ལྷག་པར་དུ་ཚེ་བརྟན་ཕུན་ཚོགས་ཀྱི་རྩ་བ་ནས་གི་སྐད་འབོད་བྱེད་ཀྱི་མི་འདུག་ཚེ་བརྟན་ཕུན་ཚོགས་ཀྱི་སྐད་འབོད་མ་བྱེད་ནས་གི་སྐབས་དེ་དུས་སྐད་འབོད་ལ་ཕེབས་མཁན་གི་བོད་པ་ཁག་ཅིག་བློ་ཕམ་ཞེ་པོ་ཅིག་བྱུང་བཞག་འདི་ཚོ་ཚེ་བརྟན་ཕུན་ཚོགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན་རྒྱ་ནག་ལ་ཕར་བརྡ་ལན་སྤྲད་ཀྱི་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན་རྩ་བ་ནས་གི་ཁྱེད་རང་ཚོ་ལ་ཁོང་ཁྲོ་ལངས་ཡག་གི་ལས་ཀ་གཅིག་སྒྲུབ་ཀྱི་མེད་ད་ཟེར་ནས་གི་ཕར་རྣམ་འགྱུར་དེ་བསྟན་གྱི་ཡོད་རེད། ཡིན་པ་ཡིན་ནའང་ཚེ་བརྟན་ཕུན་ཚོགས་འདི་ཚོ་བོད་པ་ནང་ཁུལ་ལ་དཔེ་དེ་ད་ཚིག་སྡུག་རུ་སྡུག་ཚིག་བེད་སྤྱོད་གཏོང་གི་རེད། ཁོང་ཁྲོ་ལངས་ཡག་གི་སྐད་ཆ་འདྲ་མི་འདྲ་བཤད་ཀྱི་རེད། འཛེམ་དོགས་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའང་རྒྱ་མི་ལ་དཔེ་བྱམས་པོ་བཟོད་སྒོམ། ཞེ་པོ་ཅིག་བཤད་ཐུབ་ཀྱི་འདུག་བ། དེ་འདྲ་བྱེད་མཁན་ཅིག་ལ་རྒྱ་མིས་ཡིད་ཆེས་ཀྱི་རེད་པས། རྒྱ་མིས་ལྐུགས་པ་མ་རེད་བ། རྒྱ་མིས་གསལ་བོ་ཧ་གོ་གི་རེད་བ། མདོ་དོན་རྒྱ་མི་ལ་སྐྲག་ནས་གི་ལབ་ཕོད་ཀྱི་ཡོད་མ་རེད་བ། རྒྱ་མི་ལ་སྐྲག་ནས་གི་རྒྱ་མིའི་ཁོང་ཁྲོ་ལངས་ཡ་གི་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད་བ། དེ་རྒྱ་མིས་གསལ་བོ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚེ་བརྟན་ཕུན་ཚོགས་འདི་ཚོའི་རིགས་ལ་རྒྱ་མི་དེ་ཚོ་ཡིན་པ་ཡིན་ན་འདི་ལས་ལྷག་གི་བཙན་པོ་ཞིག་པ་ཡིན་ན་འདི་ཚོ་སྐྲག་ནས་གི་དཔེ་དེ་གཅིན་པ་ཤོར་ནས་གི་ལོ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 ་ལགས་སོ་ལགས་སོ་ཟེར་མཁན་དེ་རེད་བ། རྒྱ་མིས་ཧ་གོ་གི་འདུག་བ། གོ་བ་མེད་པའི་ལག་འགན་ལ་རྒྱལ་པོ་བཀའ་ལས་ཡིག་པ་བཙན་ཟེར་གྱི་བ། རྒྱ་མི་དེའི་ཐལ་མོ་དེ་ཏག་ཏག་བེད་སྤྱོད་གཏོང་དགོས་བསམ་འདུག་གཏོང་གི་རེད་བ། དེ་ཚེ་བརྟན་ཕུན་ཚོགས་འདི་ཚོ་མི་གཞན་པ་གཅིག་བཙན་པོ་འདི་ཚོ་བཙན་པོ་བྱས་པ་ཡིན་ན་དེ་ནས་འདི་ཚོ་སྐྲག་ནས་གི་འདར་ནས་འགྲོ་གི་འདུག་དེ་རེད། མ་གཞི་བོད་པ་ནང་ཁུལ་ལ་བཟོད་སྒོམ་སྤུ་ཙམ་ཡང་བྱེད་མི་ཐུབ་མཁན་གཅིག་རྒྱ་མི་ལ་ག་བ་བཟོད་སྒོམ་བྱེད་ཐུབ་ཀྱི་རེད། སྐྲག་གི་འདར་ནས་གི་སྐྲག་གི་ཡོད་རེད།